ད་དེ་རིང་ས་བཅད་གཉིས་པ་བཟོ་སྨན་གྱི་ལག་ལེན་ཐོག་རེད་བ། འོ་ལགས་སོ། ད་གོང་ནས་དེ་འདི་གི་ས་བཅད་ཆེ་བ་ལྔ་ཡོད་པའི་ནང་གི་ཐར་སྨན་གྱི་ལག་ལེན་དེ་ཞུས་ཚར་བ། དེ་ད་ས་བཅད་གཉིས་པ་བཟོ་སྨན་གྱི་ལག་ལེན། གཉིས་པ་བཟོ་ལ་ཚབ་བཟོ་རྩི་བཟོ་གཉིས་ཞེས་པ་སྟེ། གཉིས་པ་བཟོ་བའི་ལག་ལེན་གཙོ་བོ་ལ་ཚབ་བཟོ་དང་། ཚ་བཟོ་བ་དང་རྩི་བཟོ་བ་གཉིས་ཞེས་པའོ། འདི་རྩི་བཟོ་བ་ཞེས་པ་དེ་རྩི་བཟོ་མར་ཁུ་གི་ལག་ལེན་དེ་རེད་འདུག་དེའི་སྔོན་ནས་ཡང་སློབ་མ་ཁ་ཤས་ཀྱིས་ཚབ་བཟོ་རྩི་བཟོ་གཉིས་ཟེར་དུས། ད་ཚ་བཟོ་བ་ལ་ཧ་གོ་གི་འདུག་སྟེ། རྩི་བཟོ་བ་དེ་གླ་རྩི་བཟོ་ཡ་མིན་འགྲོ་ཟེར། ལམ་སང་དེ་འདྲའི་གོ་བ་ལེན་འདུག་འདི་རྩི་བཟོ་མར་ཁུ་གི་ལག་ལེན། འོ་དེ་རེད་དོ་རེད། ད་འདི་ཚབ་བཟོ་གི་ལག་ལེན། དང་པོ་ཚ་རིགས་བཟོ་བའི་ལག་ལེན། དང་པོ་ཚ་བཟོའི་ལག་ལེན་དམར་ཁྲིད་བཤད་ཅེས་པ་སྟེ། དེ་ལ་དང་པོ་ཚ་རིགས་བཟོ་བའི་ལག་ལེན་དམར་ཁྲིད་བཤད་པ་ལ་ཡང་རང་བྱུང་གི་ཚ་རིགས་ངོས་འཛིན་བསྟན་པ་དང་། བཟོས་པའི་ཚ་རིགས་བཟོ་བའི་ལག་ལེན་བསྟན་པ་གཉིས་ལས་ཞེས་པའོ། གཅིག་རང་བྱུང་ཚ་རིགས་ངོས་འཛིན་བསྟན་པ། རང་བྱུང་ཚ་རིགས་ཀྱི་ངོས་འཛིན་བསྟན་པ། ད་འདི་དྲི་མེད་ཤེལ་ཕྲེང་ནང་ལ་གསལ་གྱི་ཡོད་རེད་དེ། དེ་ནས་འདིའི་ནང་ལ་ཡང་ཚ་རིགས་དེ་ཚོ་ངོས་འཛིན་བྱེད་ཐབས་ཅིག་གསུངས་ཡོད་དོ། གཅིག་ཚ་རིགས་མདོར་བསྟན་པ། རྒྱ་ཚ་རྒྱམ་ཚ་མཚོ་ཚ་ཁ་རུ་ཚ་སྦ་ཚ་མཛེ་ཚ། ཚ་ལ་ལྕེ་མྱང་ཚ་ལན་ཚ་བ་ཚ་ཟེ་ཚ་གེ་ཚ་དང་། ཐང་ཚ་བུལ་ཏོག་ཤིང་ཚ་ཡལ་བ་ཆ་དར་ཚ་ཚོད་རིགས་བཞི་དང་བཅས་པ་ལ་རང་བྱུང་མ་བཅོས་ཚ་རིགས་21་བཤད། རྒྱ་ཚ་ཁ་རུ་ཚ་གཉིས་བཟོ་ཡང་བཏུབ། རྒྱ་ཚ་ཁ་རུ་ཚ་དང་རྩབ་རུ་ཚ། ར་ཚ་ཐར་ཚ་མཚར་ཚ་ན་གུ་ཚ། ཟེ་ཚ་བིག་པིན་ཚ་སིག་རིགས་བདུན་ནས་བཅོས་པའི་ཚ་རིགས་16་སྤྱིའི་བྱ་བཅས་བསྡོམས་པས་ཚ་སྣ་37་མཁས་པས་དབྱེ། ཞེས་པ་སྟེ། རྒྱ་ཚ་དང་རྒྱམ་ཚ་མཚོ་ཚ་ཁ་རུ་ཚ་སྦ་ཚ་མཛེ་ཚ། ཚ་ལ་ལྕེ་མྱང་ཚ་ལན་ཚ། བ་ཚ་ཟེ་ཚ་གེ་ཚ། ཐང་ཚ་བུལ་ཏོག་ཤིང་ཚ། ཡལ་བ་ཆ་ར་དར་ཚ་ཚོད་དཀར། ཚོད་སེར་ཚོད་ནག་ཚོད་སྔོན་བཅས་མ་བཅོས་རང་བྱུང་གི་ཚ་རིགས་21་དང་། ད་དེའི་རྒྱ་ཚ་རྒྱམ་ཚ་ཁ་རུ་ཚ་མཚོ་ཚ་ལ་སོགས་པ་དེ་ནི་ལན་ཚ་དང་བཅས་པ་གི་ཚ་རིགས་དེ་ཚོ་ལ་བ་སོ་རྒྱབ་བཞིན་ཡོད། དེ་ང་ཚོ་ད་ལྟ་རྒྱ་ཚ་ལ་བ་སོ་རྒྱག་དགོས་ཀྱི་རེད། དེ་རྒྱ་ཡི་ཚ་བོ་དང་མི་ནོར་བའི་ཆེད་དུ་རེད། རྒྱམ་ཚ་ལ་བ་སོ་རྒྱག་དགོས་ཀྱི་མ་རེད། དེ་ནས་རྒྱམ་ཚ་ཞེས་པ་གཞན་དག་ནོར་ས་མེད་པས་རེད། དེ་འདྲ་གསུངས་ནས་སྔོན་མ་ཡང་མཁས་པ་ཁ་ཤས་ཀྱིས་དེ་འདྲ་གཏན་ལ་ཕབ་འདུག་དེ་བྱས་ཡོང་དུས། རྒྱམ་ཚ་གཅིག་པོ་འདྲ་ཅིག་ཡིན་ན་སྐྱོན་མི་འདུག་སྟེ། དེ་ནས་ད་ལྟ་ཤིང་ཚ་དང་ལྕེ་མྱང་ཚ་དང་དེ་སོགས་ལ་སོགས་པ་ཚ་རིགས་དེ་སོགས་དེ་བྱས་ཡོང་དུས་དེ་ནས་བ་ཟོར་ཡོད་མེད་དེ་གི་མཁོ་དགུའི་སྟེགས་སུ་ཡོད་པ་བྱས། བ་ཟོར་ཡོད་པའི་ཚ་དེ་སོགས་ང་ཚོའི་ད་ལྟ་ཚ་རིགས་ཅིག་ཡིན་པ། ད་དེང་དུས་འདྲ་པོ་ཡིན་ན་ཁོང་འོ་ཟེར་གི་རོ། འོ་དེ་འདྲ་ཅིག་ཡིན་པ། དེ་མིན་གི་དེ་ནས་ཚ་རྐྱང་པ་ཡིན་ན་ད་ཚ་ཡི་རིགས་མ་ཡིན་པ་ཅིག་གི་དབྱེ་བ་འབྱེད་བྱེད་ཀྱི་ཆེད་དུ་བ་ཟོར་ཞེས་པ་དེ་དེ་ནས་གང་རེད་ཟེར་ན་ད་ང་ཚོ་གཞན་དུ་མ་ནོར་བ་བྱེད་པ་རེད། ད་ང་ཚོ་སྒྲ་འདི་དེ་སོགས་ལ་སོགས་པ་སྔགས་འདི་དེ་སོགས་ཀྱི་ནང་ནས་བ་ཟོར་དེ་ལ་དེ་ནས་སྒྲ་ཐོན་པ་དང་ཀློག་རྒྱུ་ཡོད་པ་དེ་འདྲ་རེད་འདུག་ད་ང་ཚོ་སྤྱིར་བཏང་གི་དེ་ནས་བོད་ཡིག་གི་ནང་ནས་བ་ཟོར་དེ་མི་ནོར་བའི་ཆེད་དུ་མ་གཏོགས་དེ་ནས་ཁོ་རང་ལ་སྒྲ་ཐོན་རྒྱུ་མེད་པ་ཀློག་རྒྱུ་མེད་པ། གཞན་དུ་མི་ནོར་བ་གི་ཁྱད་ཆོས་ཡིན་ཚར་དུས་འདི་ཚ་རིགས་ཐམས་ཅད་ལ་བ་ཟོར་དེ་ཚང་མ་ལ་རྒྱབ་ཡོད་དུས་ཡག་གི་འདུག་དཔེར་ན་ལན་ཚ་འདྲ་པོ་ཡིན་ན་དེ་ནི་རོ་དྲུག་ནང་གསེས་ཀྱི་དེ་ནི་ལན་ཚ་བ་དེ་ལ་བ་ཟོར་རྒྱག་མི་རུང་བ་བྱས། ཨ་ནི་ང་ཚོའི་ཚ་རིགས་ཀྱི་གྲས་ཀྱི་ལན་ཚ་དེ་ལ་བ་ཟོར་རྒྱག་དགོས་པ་བྱས། དཔེར་ན་ལན་ཚྭའི་རོ་ལན་ཚྭ་ཡིན་ཟེར་ན། དེ་ནི་སྔོན་མ་དེ་ལ་བ་སྦྱོར་འཇུག་པ་དང་རྗེས་མ་དེ་ལ་བ་སྦྱོར་མི་འཇུག་པ། ད་དེ་འདྲ་ཅིག་བྱས་དུས། དེ་ནི་འདིའི་ནང་ལ་བ་སྦྱོར་རྒྱབ་སྟངས་དེ་དེ་འདྲའི་བྱས་ཡོད། རྗེས་མ་ཁྱེད་རྣམ་པ་ཡང་ག་འདྲའི་དགོས་ས་དེ་གཟིགས་རོགས་གནང་། དེ་ནི་ད་ལྟ་དེ་ཚོ་ལ་ཏོག་ཙམ་ཁྱད་པར་ཡོད་པ་དེ་འདྲ་རེད་འདུག་འདིའི་ནང་གི་དེ་རྦད་དེ་ང་གི་འབྲི་རྒྱུ་དེ་ཡང་དག་པ་ཡིན། དེ་ནི་ཁྱོད་ནི་དེ་ནང་བཞིན་ལག་ལེན་བྱེད་དགོས་ཀྱི་རེད་ཟེར། དེ་འདྲ་བྱེད་ཟེར་རྒྱུ་ཡོད་ལེ་མ་རེད་དེ། དེའི་བ་སྦྱོར་ཡོད་མེད་དེ་དེ་འདྲ་ཅིག་ཡོང་གི་འདུག་ཚ་རིགས་21་དང་དེ་ལས་རྒྱ་ཚ་དང་ཁ་རུ་ཚ་གཉིས་ལ་ཚབ་བཟོ་ཡང་བྱེད་ཐུབ་པ་ཡིན་པས། རྒྱ་ཚ་དང་ཁ་རུ་ཚ། ཙབ་རུ་ཚ། ར་ཚ། ཐར་ཚ། ཚལ་ཚ། ནག་གུ་ཚ། ཟེ་ཚ། བིག་པན་ཚ། བིག་པན་བཅས་དགུ་ཡི་སྟེང་དུ་ཚ་སྲེག་རིགས་བདུན་བསྡོམས་པས་བཅུས་པའི་ཚ་རིགས་16་འབྱུང་བ་གོང་གི་མ་བཅུའི་ཚ་རིགས་21་དང་། བསྡོམས་པས་ཚ་སྣ་37་འབྱུང་བ་མཁས་པས་རེ་རེ་བཞིན་དབྱེ་བར་བྱའོ་ཞེས་པའོ། གཉིས། བྱེ་བྲག་ཚ་རིགས་སོ་སོར་བསྟན་པ། དེའི་ནང་གི་གཅིག་དེ་རྒྱ་ཚ། རྒྱ་ཚ་རང་བྱུང་རྒྱ་གར་རྒྱ་ནག་དང་སྟོད་ཧོར་ནས་བྱུང་། ཁ་དོག་ངེས་མེད་ལ་བཞུ་སྟོབས་བཟོ་ལུགས་བྱེད་པའི་ཉམས་ཡོད་མེད། བྲག་རྩི་ཆག་ལ་རྡོ་བཞིན་འབྱར་བ་དང་། ཤིན་ཏུ་རོ་ཚ་ཁ་ཞབས་དྭངས་སྙིགས་མེད། ཛི་ཧ་བིནྡ་ཞེས་བྱ་སྐྱེ་འབིགས་བཟང་། བཟོས་པ་སྣོད་དུ་བླུགས་པའི་དབྱིབས་ཉམས་ལྡན། ཁ་ཞབས་དྭངས་སྙིགས་ཁ་དོག་རིམ་པ་ཅན། ཚ་ཡང་སྐྱེ་འབིགས་མི་ནུས་རིམ་པ་བཞིན། རྒྱ་གར་སྟོད་ཧོར་རྒྱ་ནག་བཟོས་མ་རྣམས། སྔ་མ་བཟང་ལ་ཕྱི་མ་རིམ་པས་དམན། ཞེས་པ་སྟེ་རང་བྱུང་གི་རྒྱ་ཚ་ནི་རྒྱ་གར་དང་རྒྱ་ནག་སྟོད་ཧོར་གྱི་མངའ་རིས་བྱང་རྒྱབ་ནས་འབྲེལ་བའི་སྟོད་ཀྱི་སོག་པོར་གྲགས་པའི་ཡུལ་བཅས་ནས་བྱུང་བ་ཁ་དོག་ངེས་མེད་ལ་བཞུ་གཏོར་དང་བཟོ་ལུགས་བྱེད་པའི་ཉམས་ཡོད་མེད་པ་དང་། རང་བྱུང་གི་བྲག་རྩི་ཆག་ལ་རྡོ་བཞིན་འབྱར་བ། ཤིན་ཏུ་ཚ་ཞིང་ཁ་ཞབས་དྭངས་སྙིགས་ཀྱི་རྣམ་པ་མེད་པ། ལེགས་སྦྱར་སྐད་དུ་ཛི་ཧ་བིནྡ་སྟེ། བོད་སྐད་དུ་སྐྱེ་འབིགས་ཞེས་འགྱུར་བ་འདི་བཟང་། དེ་ལས་དམན་པ་བཟོས་པ་སྣོད་དུ་བླུགས་པའི་ཉམས་ཡོད་དང་ལྡན་པ། ཁ་ཞབས་བར་དྭངས་སྙིགས་ཁ་དོག་མི་འདྲ་བ་རིམ་པ་ཅན། རོ་ཚ་ཡང་སྐྱེ་འབིགས་ཉམས་མེད་པ། རྒྱ་གར་དང་སྟོད་ཧོར་རྒྱ་ནག་བཅས་ཀྱི་བཟོས་མ་རྣམས་རིམ་བཞིན་སྔ་མ་བཟང་ལ་ཕྱི་མ་དམན་པ་ཡིན་ནོ། ད་འདི་ལྷད་ཡོད་མེད་ཀྱི་དོན་འདྲ་ཅིག་འོང་འདུག་ད་ལྟ་ང་ཚོ་རྒྱ་ཚ་དཀར་པོ་དེང་སང་ཁྲོམ་ནས་ཡོང་བ་གི་གྲུ་བཞི་སྡར་མོ་དེ་འདྲ་ཅིག་ཉོ་གི་ཡོད་པ་དེ། དེ་ནི་ད་རྒྱ་གར་ནས་ཡོང་རྒྱུ་རེད་འདུག་སྟེ། ད་འདི་དེ་ནི་ལྷད་ཡོད་པ་དེ་འདྲ་རེད་འདུག་དེ་ནི་རྒྱ་ཚ་རྐྱང་པ་དེ་ད་ལྕེ་ཁ་ལ་བཞག་ན་ལྕེ་འབིགས་ཟེར། ད་ཨེ་གོང་དུ་འབིགས་འགྲོ་གི་མ་རེད་དེ། ལམ་སང་མར་བཤུས་བཞག་ལས་མ་ཚད། དེ་ནི་ད་ཁ་ནང་ཟིན་མི་ནུས་པ་འདྲ་ཅིག་དེ་འདྲ་ངར་པོ་དེ་འདྲ་ཡོད་པ། དེ་ནི་རྒྱ་ཚ་ལྷད་མེད་ཡིན་གསུངས་པ། ད་ད་ལྟ་དེ་གྲུ་བཞི་དེ་འདྲ་པོ་ཡིན་ན་དེ་ནི་མ་གཞི་ཁོ་རང་རྒྱ་ཚའི་རོ་འདྲ་པོ་ཅིག་ལྕེ་འབིགས་སྙམ་བྱེད་པ་འདུག་སྟེ། དེ་ནི་ག་ལེ་བ་མྱང་དེ་བྱེད་དུས་དེ་ལན་ཚྭའི་བྲོ་བ་ཡོད་པ་དེ་འདྲ་རེད་འདུག་ད་དེའི་ནང་ལ་དེ་ནི་ལན་ཚྭ་དེ་མང་པོ་ཅིག་བསྲེས་བཞག་ཨོ་དེ་འདྲ་རེད་དེ་ཤག་ད་ལན་ཚྭ་དང་རྒྱ་ཚྭ་གཉིས་ཁོ་རང་དེ་གོང་ཚད་ཆེ་ནས་ཡང་མ་ནས་ཆེ་ཆུང་གི་ལྷད་བསྲེས་ཡོང་ལེ་ན་མི་ཤེས། ཨ་ནི་ད་ལྟ་ང་ཚོ་ཡང་ཁོང་ཚོའི་ས་ཆ་ལ་དགོས་མཁོ་དེ་ཡོད་དེ་ན་མི་ཤེས་ཀ། གང་ལྟར་དེ་ལྕགས་གོང་ཆེ་བཞག་འཇོག་དེ་ལ་དེ་འདྲ་ཅིག་ལྷད་ཡོད་པ་དེ་འདྲ་ཅིག་འདུག་དེ་ནས་སྔ་མ་ད་འདྲ་མི་འདྲ་དེ་འདྲ་ཐོན་ཧོ་ས་རེད། ད་ངོ་མ་ཁོ་རང་རྒྱ་ཚ་ལྷད་མེད་པ་འདྲ་ཅིག་ཡིན་ན་དེང་སང་ལུས་ཧ་ན་ཟེར་མི་དེ། ལུས་ཧ་ན་ཟེར་རོ། འོ་དེ་མ་རེད། ལུས་ཧ་ཨན། ལུས་ཧ་ཨན་ཟེར་མི་དེ། འོ་དེ་རེད་ཤག་དེ་བྱས་དུས་དེ་ནི་ངར་པོ་ཞེ་པོ་ཅིག་རེད། ད་ཁོ་གི་དྲི་མ་དེ་དེ་ཏན་ཆི་ཟེར་མི་དེ་རེད་ཟེར་རོ། ཨ་ནི་ཚ་པོ་ཅིག་རླངས་པ་དེ་ མང་པོ་ཨ་མཚོ་གཅིག་དེ་ཅི་དེ་ལ་མེ་བརྒྱབ་ནས་འབར་གས་བྱེད་ཡ་ཡོད་རེད། ཨོ་དེ་འདྲ་བྱས། རྒྱ་ཚ་ཞེས་པ་དེ་ཡང་ཚ་རིགས་གཞན་ལ་མ་འདྲ་བ་ཅིག་འདི་ང་ཚོ་ཆེ་ཤེས་དགོས་རོགས་གོ། ད་ཚེ་ལས་ཐར་ན་ཡང་དེ་འདྲ་རེད་ས་ཅིག་རྒྱུ་མཚན་ཆེན་པོ་མེད་པ། དེ་ནི་ཕན་ནུས་པ་ཡག་པོ་ཡོད་པ་དེ་འདྲ་གི་ཚ་ཅིག་རེད་དང་། ད་རྒྱ་མཚོ་རྒྱ་མཚོ་རྒྱ་མཚོ་ཆེ་ནས་འབྱུང་བར་བཤད། སྔོ་དྭངས་ཤེལ་ལྟར་ཕྱི་ནང་མི་སྒྲིབ་པ། གྲུ་བཞིར་ཆགས་པར་ལྕགས་ཀྱང་དེ་བཞིན་འབྱུང་། རབ་ཡིན་སྐར་ཁུང་འདྲ་ལ་དམར་མདངས་ཆགས། འབྲིང་ཡིན་ནག་སྔོ་མཐོང་བ་ཐ་མ་སྟེ། གང་ཡང་ཤིན་ཏུ་ལན་ཚྭ་མངར་བ་ལྡན་ཞེས་པ་སྟེ། འདི་ཉིད་རྒྱ་མཚོ་ཆེན་པོ་ནས་འབྱུང་བར་བཤད་པ་སྟེ། འབྱུང་བར་བཤད་པ་དེ་བྱེད་དུས་དེ་ནི་ངོ་མ་རྒྱ་མཚོ་ཆེ་ནས་འབྱུང་མ་འབྱུང་དེ་ད་གཏན་འཁེལ་མེད་པ་འདྲ་བྱས་ཏེ་ད་འབྱུང་འབྱུང་ཆོག་གོ་ས་རེད། ཡིན་ན་ཡང་དེ་ནི་ད་འདི་དེང་སང་འདྲ་པོ་ཡིན་ན་དེ་ནི་མཚོ་དེ་སོགས་ལས་འབྱུང་འདུག་ད་ང་ཚོ་རྒྱ་མཚོ་དང་མཚོ་གཉིས་དོན་དངོས་ཐོག་ཁོ་རང་ཡང་ཁ་ཁ་རེད་འདུག་ག་འོ་དེ་ནི་རྒྱ་མཚོ་ཞེས་པ་དེ་ཏ་ཧའི་རེད་འདུག་མཚོ་ཞེས་པ་དེ་ཧུའུ་རེད་འདུག་ད་དེང་སང་ང་ཚོ་ད་དེ་ཚོ་ཁྱད་པར་ཞིག་རེད། ཨ་ནི་མཚོ་སྔོན་པོ་གི་རྒྱུད་ཀྱི་གཡས་གཡོན་དེ་ཚོ་ལ་ད་རྒྱ་ཚ་སྤུས་དག་དང་འདྲ། ད་ཡང་མངའ་རིས་དང་ཤིན་ཅང་ང་ཚོ་གི་རྒྱུད་འོ་ཚོ་ལ་རྒྱ་ཚ་གི་རི། རྦད་དེ་ཁོ་རང་རི་ཁོ་རང་རྒྱ་ཚ་རེད་བསྡད་པ་དེ་འདྲ་ཡོད་པ་རེད་འདུག་དེ་བྱས་ཡོང་དུས་དེ་ནི། ད་རྒྱ་མཚོ་རྦད་དེ་ཚ་ཆུ་རེད། རྒྱ་མཚོ་ནས་ཡོང་མི་ཆོག་པ་དེ་འདྲ་མ་རེད་དེ། ཡིན་ན་དེ་ནི་རྒྱ་མཚོ་ནས་ཡོང་བ་རེད་ཟེར་མི་ད་ཁ་ཤས་ང་ཚོ་སྔོན་མ་རྒྱ་མཚོ་ལ་ཐག་རིང་འདུག་དེ་ད་ནི་ཚོང་པ་དེ་ཚོ་གི་ད་དེ་རྒྱ་མཚོ་ནས་ཡོང་བ་རེད། དེ་ནི་ཉེ་ས་ཡོད་མ་རེད། གོང་ཆེན་པོ་ཞེ་པོ་རེད་ཟེར། དེ་འདྲ་བྱས་ཡོང་དུས་ཡང་ཧ་ལས་ལས་རེད་མི་སྲིད། ད་རྦད་དེ་ཕར་བྱང་རྒྱུད་ཀྱི་མཚོ་དེ་ཚོ་ལ་གྲུབ་པའི་གི་ཚ་དེ་ཚོ་ད་ཁོ་ཚོ་ངོ་བོ་དེ་གཅིག་པ་འོང་འདུག་མཚན་ཉིད་སྔོ་ལ་དྭངས་པ་ཤེལ་ལྟར་ཕྱི་ནང་མི་སྒྲིབ་པ། ཆེ་ཆུང་ཇི་ལྟར་ལྕགས་ཀྱང་གྲུ་བཞིར་ཆགས་པ་སྟེ། རབ་ཡིན་ལ་སྐར་ཁུང་འདྲ་ལ་དམར་མདངས་ཆགས་པ་འབྲིང་དང་། ནག་ཅིང་སྔོ་ལ་མི་དྭངས་པ་སྣ་མཐོང་བ་ཐམས་ཅད། གང་ཡང་རོ་ལན་ཚྭ་མངར་བ་དང་ལྡན་པའོ། མངར་བ་ཟེར་ན་ད་དེ་མིན་མངར་བ་དེ་དེ་ནི་ཡང་ཚྭ་གཞན་ནང་བཞིན་དང་འདྲ་རོ་དོག་པ་མངར་པོ་དེ་མ་ཡིན་པ་ཞིམ་པོ་ཡིན་པ་དང་འདྲ། ད་མཚོ་ཚ། མཚོ་ཚ་མཚོ་ཕྲན་ལས་བྱུང་། ཁ་དོག་སྔོ་རོ་མངར་གྲུ་བཞིར་ཆགས་པ་རྒྱ་ཚ་དང་ནུས་པ་ཆེ་མེད་བཟོ་རིག་རྒྱུ་ལ་བཟང་ཞེས་པ་སྟེ། མཚོ་ཚ་ཞེས་པ་བྱང་གི་མཚོ་དང་མཚེའུ་ཆུ་ཕྲན་ལས་བྱུང་བ། ཁ་དོག་སྔོ་ལ་དྭངས་པ་དབྱིབས་གྲུ་བཞིར་ཆགས་པ་གདོང་ཀྱང་གྲུ་བཞིར་འགྲོ་བ། རོ་ལན་ཚྭ་མངར་ཉམས་ཅན། མཚན་ཉིད་རྒྱ་ཚ་དང་འདྲ་བ་འདི། ནུས་པའང་རྒྱ་ཚ་དང་ཁྱད་པར་མེད་ཅིང་། ཚ་བཟོ་གཞན་བཟོ་བའི་རྒྱུ་ལ་ཤིན་ཏུ་བཟང་ངོ་ཞེས་པའོ། བྱང་ཚ་ལྷད་མེད་རྒྱ་ཚར་མཚུངས་གསུངས་པ་དེ་དེ་ནི་ད་དེ་ངེས་པར་དུ། ངེས་པར་དུ་ཟེར་དགོས་མིན་ད་དེ་ཤིན་ཏུ་ཡང་དག་པ་རེད་འདུག་ཡང་དག་པ་རེད་འདུག་ཟེར་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན་ཁོ་ཚོ་ནང་གི་གྲུབ་ཆ་དེ་གཅིག་པ་རེད་འདུག་དེང་སང་ད་ནི་ཚང་མ་ལུས་ཧྭ་ན་ཟེར་མི་དེ་རྐྱང་རྐྱང་རེད། ད་དེ་བྱས་ཡོང་དུས་ད་ལྟ་ང་ཚོ། དེའི་སྔོན་ནས་ཡང་ང་ལ་དེ་སྐད་ཆ་དྲིས་མྱོང་། ཤེལ་སྒོང་ཞིང་ཕྲན་ནང་ལ་བྱང་ཚ་ཟེར་མི་དེ་མི་འདུག་ག་རེ་རེད་ཟེར། ཨ་ནི་དེ་བྱས་ད་འདི་མཚོ་ཚ་ཟེར་མི་དེ་དང་བྱང་ཚ་ཟེར་མི་དེ་སོགས་ད་ནི་དོན་གཅིག་པ་རེད། བྱང་གི་མཚོ་ལས་བྱུང་བ་ཟེར་དུས་ད་ང་ཚོ་ལྷ་ས་གི་རྒྱུད་དེ་སོགས་ནས་ད་འང་དུ་ད་ནི་ཕ་ནག་ཆུ་དང་ད་ནི་དེ་ནང་བཞིན་གྱི་ཚྭ་མཚོ་ཡོད་ས་དེ་སོགས་ཚང་མ་བྱང་ཡོད། ཨ་ནི་བྱང་ཚ་ཞེས་པ་དེ་དེ་འདྲ་ཅིག་ཐོགས་འདུག་ཁ་རུ་ཚ། ཁ་རུ་ཚ་ནི་སྲ་མཁྲེགས་འོད་དང་ལྡན། ཕོ་ཅུང་དབྱིབས་འདྲ། ཁ་དོག་དམར་དང་སྔོ། ནག་སྨུག་སྐྱ་སེར་ལྡན་པ་ཅི་རིགས་འབྱུང་། འོན་ཀྱང་དམར་ནག་རིགས་གཉིས་དག་ཏུ་བཤད། ཕྱི་རུ་རྡོ་རྩི་ཆགས་ལ་རྡོ་བཞིན་འབྱར། རང་བྱུང་དག་ཡིན་ཤིན་ཏུ་རོ་ཚ་ལ། ར་གཞོབ་ཅུང་ཟད་མི་བཟོད་དྲོ་ཉམས་ཡོང་ཞེས་པ་སྟེ། ཁ་རུ་ཚ་ནི་རྒྱ་དཀར་ནག་སོགས་ནས་འབྱུང་བའི་སྲ་མཁྲེགས་འོད་དང་ལྡན་པ་དབྱིབས་ཕོ་ཅུང་འདྲ་བ། ཁ་དོག་དམར་ནག་དང་སྔོ་ནག་ནག་སྨུག་སྐྱ་སེར་སོགས་ཅི་རིགས་འབྱུང་བར་བཤད་ཀྱང་ཕལ་ཆེ་བ་དམར་ནག་རིགས་གཉིས་འབྱུང་ལ། ཕྱི་རུ་རྡོ་རྩི་ཆགས་པ་དང་རྡོ་བཞིན་འབྱར་བ་སོགས་ནི་རང་བྱུང་ཡིན་པའི་རྟགས་ཡིན་ཞིང་། རོ་ཤིན་ཏུ་ལན་ཚ་ལ་མུ་ཟིའི་དྲི་སྟེ་ར་ཡོབ་ཀྱི་དྲི་འདྲ་བ་ཅུང་ཟད་བྲོ་ཉམས་ཡོད་པའོ་ཞེས་པའོ། ད་ཁ་རུ་ཚྭ་དེ་ད་ངོ་ཤེས་སླ་པོ་རེད། ང་རང་གི་ད་དེ་ཁ་དོག་དམར་ནག་དེ་མ་གཏོགས་དེ་ནི་སྔོ་ནག་དེ་འདྲ་མཐོང་མ་མྱོང་། དེ་ཡོད་ཡོད་ལས་ཡིན་ས་རེད། ཁོ་རང་གི་ཁྱད་ཆོས་གཙོ་བོ་དེ་ར་ཡོབ་བྲོ་བ་དེ། ད་སྦ་ཚྭ། སྦ་ཚྭ་བྲག་དང་གྲོ་མོ་ལས་རིམ་ཆགས། བྱེ་མ་ཀ་རི་གོང་བུ་འདྲིལ་འདྲ་དང་། གོག་པོ་སྦུ་བུའི་དབྱིབས་སོགས་མ་ངེས་འབྱུང་། ལན་ཚྭ་སྔ་མ་ལས་བྲོ་ཤིན་ཏུ་མཐུག། ཚྭ་རྣོ་རེག་བྱ་ཅུང་ཟད་རྩུབ་པ་ཡིན་ཞེས་པ་སྟེ། སྦ་ཚྭ་ནི་སྦ་བ་འབྱུང་བའི་ཚྭ་སྟེ་བྲག་དང་གྲོ་མོ་སོགས་ལས་རིམ་པར་ཆགས་པ། མཚན་ཉིད་བྱེ་མ་ཀ་རི་གོང་བུ་འདྲིལ་བ་འདྲ་བ་དང་། གོག་པོ་སྦུ་བུའི་དབྱིབས་སོགས་མ་ངེས་པ་སྣ་ཚོགས་འབྱུང་ཞིང་། ལན་ཚྭའི་བྲོ་བ་ཤིན་ཏུ་མཐུག་པ། ཚྭ་ལ་རྣོ་བ་རེག་བྱ་ཅུང་ཟད་རྩུབ་པ་ཞིག་ཡིན་ནོ་ཞེས་པའོ། ད་དེ་སྦ་ཚྭ་དེ་སྔ་མ་ནས་ངོས་འཛིན་གསལ་པོ་མ་བྱུང་བ་ད་ལྟ་ངོས་འཛིན་ཁག་པོ་འདྲ་ཅིག་དེ་འདྲ་ཚྭ་རིགས་ཅིག་ཁོ་རང་ལ་རང་རྐྱ་ཐུབ་པ་དེ་འདྲ་ཅིག་ཡོང་མི་འདུག། དེ་ནས་དྲི་མེད་ཤེལ་ཕྲེང་ནང་ལ་འཇང་གི་ཚྭ་ནག་ཡང་ཆོག་གསུངས་པ་དང་། འཇང་གི་ཚྭ་ནག་དེ་ད་ལྟ་ག་རེ་རེད་བཏང་འོང་གི། དེ་ནས་སྨར་ཁམས་ཚྭ་ཁ་ལྷོ་གི་དེའི་ཚྭ་དེ་ད་འཇང་གི་ཚྭ་ནག་ཟེར་མི་དེ་དེ་ལ་གོ་དགོས་མི་རེད་འདུག། དེ་ཕར་བལྟས་ན་ཁ་དོག་ནག་པོ་ཆེ་མ་རེད་ཀྱང་། ད་སྔོན་མ་ཚྭ་དེ་ཚོ་དེ་འདྲའི་ནང་འོང་ས་རེད། དེ་ནས་དེའི་རྒྱུད་ནས་འདི་ས་སྐྱ་གི་ཚ་ལུང་ནས་སྦ་ཚྭ་འབྱུང་གི་རེད་ཟེར། དེ་འདྲའི་བཞེད་སྲོལ་འདྲ་ཅིག་འདུག། དེ་ཚོ་དཔེ་ཆ་ཐོག་ལ་གསལ་པོ་ཆེ་མ་མཐོང་སྟེ། ད་ནི་དེ་འདྲ་ཅིག་རྩད་བཅད་དེ་བྱས་བསྡད་པ་ཡིན། དེ་དུས་ཨ་ནི་ཚ་ལུང་ནས་ཡིན་པ་སྨན་པ་ཅིག་ལ་ཐེངས་ཁ་ཤས་མངགས་དེ་བྱས་ལ། དེ་རྗེས་མ་ཁོང་གིས་བལྟས་དེ་བྱས་ཡང་ད་དེ་སྦ་ཚྭ་ཟེར་མི་དེ་ད་སྦ་ཚྭ་ཕར་ཚུར་ཅིག་འཁྲུག་ཐེབས་བསྡད་ཡོད་ས་རེད་མི་ཚེ། ད་སྦ་ཚྭ་ཟེར་མི་ལོགས་ཀར་ཁྱོན་ནས་མི་འདུག་གསུངས། དེ་དེ་མིན་པ་ཅིག་གི་ཡང་ཅིག་ཡང་ཕན་དེ་འདྲ་ཅིག་ཁུར་སོང་། དེ་ནི་ད་ལྟ་ང་ཚོ་ཡ་བ་ཆ་ར་ཡིན་ན་ད་མཛེ་ཚྭ་ཡིན་ན་དེའི་གི་རྒྱུ་དེ་འདྲ་པོ་རེད་འདུག་མི་ཚེ། དེ་ནི་ཚྭ་འདྲ་ཅིག་རེད་མི་འདུག། དེ་སྔ་མ་དེ་ཚོ་ཅིག་སྨན་པ་ཐམས་ཅད་ཏོག་ཙམ་ངོས་འཛིན་མི་འདྲ་བ་ཁྱད་པར་ཡོད་པ་རེད། ད་ང་རང་གི་དེ་གྲོང་པའི་ནང་དུ་ན་བསྟེན་ཚྭ་དེ་བཞག་གི་ཡོད་རེད། དེ་ཁྱེད་རྣམ་པ་ཤེས་ཀྱི་རེད། དེ་ནས་དེ་སྔོན་མ་ད་བོད་རྒྱ་ཚིག་མཛོད་ཆེན་མོ་ལ་སོགས་པ་ནང་དེ་བཞག་གི་ཡོད་རེད། དེ་ནས་དེ་གི་དྲན་སྐུལ་ལོང་ཡང་འདྲ་ཅིག་བྱས་དུས། དེ་ནས་དེང་སང་ད་བསྟེན་ཚྭ་དེ་གི་སྦ་བ་ལ་ཕན་ཐག་ཆོད་ཕན་ནི། ད་དེ་དངོས་གནས་ཀྱི་ལག་ལེན་ཐོག་ལ་དེ་འདྲ་ཡོང་འདུག། དེ་ནས་དེ་བྱས་དུས་ཁ་ཤས་ཀྱིས་དེ་ནས་བསྟེན་ཚྭ་དེ་སྦ་ཚྭ་ཡིན་ན། དེ་ནས་དེང་སང་བསྟེན་ཚྭ་དེ་ད་ཚྭ་ཡི་སྒང་ལ་ཨ་ནི་གཏན་འཇགས་བཞག་འཇོག་རེད་འདུག། དེ་ནས་སྔོན་མ་བསྟེན་ཚྭ་ཡིན་ན་གཏན་འཇགས་ཉེན་ཡོད་མ་རེད་ཟེར་མི་དེ་འདྲ་ཡོང་གི་འདུག། ཡིན་ན་ཡང་དེ་ནས་དེའི་སྐབས་སུ་ལ་དེ་ནས་བསྟེན་ཚྭ་ཟེར་ཁ་ཁ་ལ་ཉོ་རྒྱུ་ཡོད་མ་རེད་དེ། ད་སྟོད་ནས་ཡོང་བའི་བྱེ་མ་ཀ་ར་འདྲ་བ་གསུངས་པ། ཚྭ་ཡི་རོ་ཤིན་ཏུ་དུག་པ་གསུངས་པ་དེ་འདྲ་བྱས་དུས། དེ་སོགས་ལ་ཅིག་ཚོང་པ་གི་སྦ་ཚྭ་ཟེར་ཅིག་ཁེལ་འོང་ས་རེད། ད་གཙོ་ཆེ་བ་ནི་དེང་སང་བསྟེན་ཚྭ་དེ་གི་ད་སྦ་བ་ལ་ཕན་ཐག་ཆོད་ལག་ལེན་ཐོག་ལ་ཕན་གྱི་འདུག་མ་གཏོགས། དེ་ནས་ད་སྦ་ཚྭ་ཟེར་མི་ཅིག་ཁ་ཁ་ལ་དེ་ནས་ལེན་རྒྱུ་མེད་པ་དང་ངོ་འཕྲོད་ཁག་པོ་འདྲ་ཅིག་དེ་འདྲ་བྱུང་བ་རེད། ད་དེང་སང་ཁ་ཅིག་གིས་ནི་སྦ་ཚྭ་ཞེས་པ་ལ་海带ཟེར་མི་དེ་བཏང་སྲོལ་ཆགས་འདུག། དེ་ཆགས་པའི་རྒྱུ་མཚན་ཅི་རེད་འདུག་ཟེར་ན། དེ་སྔོན་ནས་ད་ཀྲུང་གོ་གི་མི་ཚང་མ་ལ་མཆོད་རྟེན་བཞེངས་གི་དེ་སྦ་བ་དེ་དེ་བྱས་ནས་རྟེན་མཆོད་ཁ་བཀྲམ་དེ་བཅོས་དགོས་པའི་ཆེད་དུ་ལ། དེ་ནས་སྤུག་རྟེན་བྱས་དུས། དེ་ནས་海带དེ་ལ་ཡང་海带གི་ནང་ལོགས་ལ་ཏེན་ཧན་དེ་འདྲ་བྱས་འདུག་དེ་གི་སྦ་བ་ལ་ཕན་གི་རེད་ཟེར་དེ་འདྲ་བྱས་དུས། དེ་ནས་སྦ་ཚྭ་ལ་ཏེན་རྒྱབ་རྒྱུ་དེ་ མ་ཚོ་ད་ཧ་དེ་རྒྱབ་རྒྱུ་དེ་གོམས་གཤིས་ཆགས་ནས། ད་ལྟ་ང་ཚོ་སྒྱུ་རྩལ་ཆེན་མོ་དེ་ཚོ་ནང་ལོགས་ལ་ཧེ་དལ་ཟེར་ནས་དེ་འདྲ་བྲིས་ཀྱི་འདུག་ག་ཧེ་དལ་ཟེར་དུས་ཅི་རེད་ཟེར་ན་ད་ཧེ་དལ་རེད་ཟེར་བ་དེ་བ་ཚྭ་རེད་ཟེར། འོ་དེ་འདྲ་ཆགས་ཀྱི་འདུག་དེ་ནས་ད་ང་ཁ་ནས་དེ་འདྲ་བྱས་ཡོད་རེད། དེ་ནས་རྗེས་མ་ཁྱེད་རྣམ་པ་ཡང་སྦ་བ་ལ་དངོས་སུ་ཕན་པའི་ད་རང་བྱུང་གི་ཚ་རེག་དམིགས་བསལ་ཅན་ཁྱད་པར་ཅན་ངོ་འཕྲོད་ན། དེ་ཡིན་རྒྱུ་རེད། དེ་ནས་ད་དེ་འདྲ་ཅིག་ཆགས་འདུག་མཛེ་ཚ་མཛེ་ཚ་གྲོག་མོའི་སྐེ་ལ་ཁ་བ་ལྟར་ཆགས་པ་ཡལ་བ་ཆ་རེ་འོག་གདན་དུ་སྐྱ་སོབ་ཚ་ལྟར་ཆགས་པ་རོ་ཚ་མངར་གྲང་ངུ་ཚུར་བུ་ལྟར་ཆགས་ཤིག་ཀྱང་འབྱུང་ཞེས་པ་སྟེ། མཛེ་ཚ་ནི་བྲག་ཕུག་དང་གྲོག་མོའི་སྐེ་ཁྲབ་སོགས་ལ་ཁ་བ་ལྟར་ཆགས་པ་དང་ཡལ་བ་ཆ་རེ་འོག་གདན་དུ་སྐྱ་སོབ་ཚ་ལྟར་ཆགས་པ་རོ། ཚ་ངར་དྲོ་བ་གྲང་ངུ་སོགས་མཚུར་གྱི་ལྦུ་བ་ལྟར་ཆགས་པ་སོགས་ཅི་རིགས་འབྱུང་བ་ཡིན་ཞེས་པའོ། ད་མཛེ་ཚ་ཞེས་པ་དེ་གང་ལྟར་དེ་འདྲ་ཚ་རེག་ཅིག་ད་འདི་ཚ་རེག་ཟེར་མི་དེ་ད་ལྟ་ང་ཚོ་བ་ཟོར་རྒྱབ་རྒྱག་མི་ཚ་རེག་དེ་སོགས་ལ་ཁྱད་ཆོས་ཅི་ཡིན་ཟེར་ན་འདི་ཤིན་ཏུ་ཁོང་གི་ཁོངས་སུ་གཏོགས་པ་ས་ནས་བྱུང་བ་ཡིན་པ། དེ་ནས་ད་ཁོ་རང་ལ་ཡང་དེ་མིན་གྱི་ཁོང་པའོ་ཧྲི་དང་དེ་ནས་ཁོང་ཧྲི་དེ་སོགས་ལ་མི་འདྲ་བ་ཅི་ཡོད་ཟེར་ན། ཨ་ནི་ཁོ་རང་ཆུ་ཡི་ནང་ལ་སྦྱངས་ན་ཞུ་འགྲོ་བ། ཨ་ནི་མེ་ཚ་ཤུགས་ཆེན་པོ་གི་ནང་ལ་སྦྱངས་ན་ཞུ་བ། ཡང་ཆུ་དང་ཕར་བྲལ་ན་ཚ་དེ་ཚུར་ཆགས་ནས་རླངས་པ་ཕར་ཡལ་ཚར་དུས་ཁོ་རང་ལ་ཚ་ཚུར་ཆགས་རྒྱུ་ཡོད་པ། འོ་དེ་འདྲ་རེད་ཚར་དུས་དེ་ཚོ་ཚ་རེག་གི་ཁོངས་གཏོགས་རེད་མ་གཏོགས་ད་ལྟ་ཚ་ཡི་རེག་ང་ཚོ་ལན་ཚྭའི་རེག་བྲོ་བ་ལེན་ཚར་མི་དང་མཚུར་གྱི་རེག་སྐྱུར་པོ་ཡོད་མི་དང་དེ་ནས་བུལ་ཏོག་དང་ཟེ་ཚྭ་དང་སོགས་ལ་སོགས་པ་ཡང་ཁོ་རང་རོ་དེ། ད་ཁ་ཟེར་ན་མ་རེད། མངར་ཟེར་ན་མ་རེད། ཁོ་ཚོ་ལ་ཡང་རོ་རེ་རེ་ཡོད་པ། ད་དེ་འདྲའི་ཁྱད་ཆོས་ཡོད་འོང་དུས་ད་ཚ་རེག་གི་ཁོངས་གཏོགས་རེད་མ་གཏོགས་ཡང་དེ་དེ་འདྲ་བྱས་ནས་ལན་ཚྭ་གི་བྲོ་བ་དེ་འདྲ་མེད་པ། དེ་འདྲ་བྱས་འོང་འདུག་ད་ལྟ་ང་ཚོ་ད་མང་ཤོས་དེ་རེད་ཟེར་གོ་རེད། ཞེས་པའོ། ད་ཚ། ད་ཚ་ལན་ཚྭ་ཤིང་ཚའི་སྡེར་བཤད་ཀྱང་། ད་ཚ། ཤིང་ཚ་ད་ཚ་ལན་ཚྭའི་སྡེར་བཤད་ཀྱང་། ཤིང་གི་རིགས་ཡིན་སྲམ་མཐུག་དབྱེ་བ་གཉིས། ཚ་ཞིང་མངར་ཡང་ལན་ཚྭའི་རོ་མི་གསལ་ཞེས་པ་སྟེ། ད་ཚ་ནི་ཤིང་ཚ་མཐུག་པའམ། ཤིང་རྒན་གྱི་པགས་པ་སྟེ། རྒྱུད་ཆེན་སོགས་སུ་ཤིང་ཚ་ལན་ཚྭའི་སྡེར་བཤད་ཀྱང་འདི་དག་ཤིང་གི་རིགས་ཡིན་ཞིང་། སྲབ་པ་ཤིང་ཚ་དང་མཐུག་པ་ད་ཚའི་དབྱེ་བ་གཉིས་ལ། རོ་ཚ་ཞིང་མངར་ཡང་ལན་ཚྭའི་རོ་མི་གསལ་ལ། ཆུས་མི་འཇུ་བ་སོགས་ཚ་ཡི་རིགས་སུ་མི་གཏོགས་སོ་ཞེས་པའོ། ད་དེ་ཚ་ཡི་གྲས་ལ་བགྲངས་ནས་ད་ལྟ་ཚ་སྣ་32ཡིན་པ་ཡོད་དེ། དེ་ནས་དེའི་གྲས་སུ་ཤིང་ཚ་དེ་བགྲངས་བཞིན་ཡོད་རེད་དེ། ཡིན་ན་ཡང་ཁོ་རང་ཚ་རེག་མ་ཡིན་གསུངས་པ། ད་དེ་རྒྱུད་ཆེན་ནང་ནས་སྤྱིར་བཏང་ང་ཚོ་རྒྱུད་ལ་ནོར་བ་དང་འཁྲུལ་པ་དེ་འདྲ་ཡོད་སྲིད་ཀྱི་མ་རེད་དེ། དེ་ནས་དེ་ཚོ་ཏོག་ཙམ་ཡར་མར་འཁྲུག་བསྡད་པ་ཟེར་དགོས་མ་རེད་ནས། ཏོག་ཙམ་ཏོག་ཙམ་དེ་འདྲ་ཡོད་མ་རེད། དེ་བྱས་དུས་དེ་ཤིང་ཚ་དེ་བྱས། ད་ཚ་དེ་བྱས། ལྕེ་མྱང་ཚ། ལྕེ་མྱང་ཚ་ནི་འགྲེལ་པ་ཟླ་ཟེར་ལས་ཚ་ཡི་མཆོག་ནི་རྒྱམ་ཚ་ལྕེ་མྱང་ཚ་ཞེས་པ། ཚ་དཀར་རྒྱམ་ཚ་འདྲ་ལ་དམར་བུལ་ཏོག་རོ་འདྲ་རིམ་པས་མྱོང་བཞིན་ཚ། སྨན་མིན་རྒྱ་མཚོ་བདུད་རྩིའི་འབྱུང་ཁུངས་གཉིས་ཞལ་མཐུན་ཡལ་གའི་རིགས་སུ་བཤད་པ་ནི། བཀག་ཤིང་དབྱིབས་འདྲ་མངར་ལ་ལན་ཚྭ་བྲོ། མྱོང་བཞིན་རིམ་པས་ཚ་ལ་རྣོ་བར་སྣང་། ཞེས་པ་སྟེ་ལྕེ་མྱང་ཚ་ནི་འགྲེལ་པ་ཟླ་ཟེར་ལས། ཚ་མཆོག་ནི་རྒྱམ་ཚ་དང་ལྕེ་མྱང་ཚའོ་ཞེས་གསུངས་པ་དང་། རྒྱ་གར་དང་རྒྱ་ནག་སོགས་ནས་འབྱུང་བ། མཚན་ཉིད་རྒྱམ་ཚ་འདྲ་བའི་ཚ་རེག་ཁ་དོག་དཀར་ལ་དམར་ཉམས་ཅན། བུལ་ཏོག་གི་རོ་འདྲ་ཡང་རིམ་པས་མྱོང་བཞིན་ལན་ཚྭ་བྲོ་བ། ལན་ཚྭའི་ལྕེ་མྱང་ཚ་སྟེ་བ་ཟོར་འཇུག་པའོ། འོ་ད་ལྕེ་མྱང་ཚ་བ་ཟོར་འཇུག་པ་ཅན་དེ་ལན་ཚྭའི་ཁོངས་གཏོགས་བྱས། དེ་འདྲའི་ཚར་གཅིག་སྨན་སྨན་རྒྱ་མཚོ་དང་བདུད་རྩིའི་འབྱུང་ཁུངས་གཉིས་ཞལ་མཐུན་པར་ཡལ་གའི་རིགས་སུ་བཤད་པ་ནི་ཀ་ཤིང་གི་དབྱིབས་འདྲ་བ་གཞན་ལ་འཁྲིལ་ནས་སྐྱེ་བ་མངར་ལ་ལན་ཚྭ་བྲོ་བར་གསུངས་ཀྱང་དོན་དུ་མྱོང་བཞིན་རིམ་པས་རོ་ཚ་ལ་རྣོ་བ་ནི་ཡལ་གའི་ལྕེ་མྱང་ཚ་སྟེ་བ་ཟུར་མི་འཇུག་གོ་ཞེས་པའོ། དེ་བྱེད་དུས་ལྕེ་མྱང་ཚ་ཞེས་པ་དེ་ལ་ད། ཤིང་གི་ལྕེ་མྱང་ཚ་དང་ལན་ཚྭའི་ལྕེ་མྱང་ཚ་གཉིས་ཡོད་པ་བྱས། ཨ་ནི་དེ་སྐབས་ཐོབ་ཀྱིས་ཤེས་དགོས་པ་བྱས། སྐབས་ཐོབ་ཀྱིས་ཤེས་པ་མ་ཟད་ད་ང་ཚོ་ད་ལྟ་ཅིག་བསམ་གཞིག་ཤེས་པ་དེ་ཚོ་ཡིན་ན་བ་ཟུར་ཡོད་མེད་གཉིས་དེ་འདྲ་འཇུག་པ་ཡིན། དྲི་མེད་བཤེས་སྤྲིང་ནང་ལ་དེ་ཁ་ཤས་ཀྱིས་ལྕེ་མྱང་ཚ་ཟེར་མི་དེ་ཤིང་རེད་ཟེར། ལན་ཚྭ་ཟེར་མི་དེ་ནོར་བ་རེད་ཟེར། ཁ་ཤས་ཀྱིས་ལན་ཚྭ་རེད་ཟེར། ཤིང་ཟེར་མི་དེ་ནོར་བ་རེད་ཟེར་དེ་འདྲ་བཤད་གི་ཡོད་རེད་དེ། དེ་ནི་དེ་འདྲ་མ་རེད། དེ་འདྲ་ལྕེ་མྱང་ཚ་ཞེས་པ་དེ་འཇུག་པ་གཉིས་ཡོད་དེ་སྐབས་ཐོབ་ཀྱིས་ཤེས་དགོས་པ་རེད་མ་གཏོགས་གཡག་ཞ་རི་འབྲུག་ལྟར་དེ་འདྲ་གཅིག་རང་མ་གཏོགས་མེད་པ་ལ་དེ་འདྲ་བྱེད་དགོས་མ་རེད་གསུངས་འདུག་ག་འོ་དེ་འདྲ་བྱེད་དུས་ལྕེ་མྱང་ཚ་ཞེས་པ་དེ་ལ་དེ་བྱེད། ད་འདིའི་སྐབས་སུ་དེ་ནི་ལྕེ་མྱང་ཚ་དེ་ཚ་ཡི་ཁོངས་གཏོགས་བྱེད། ཚ་ལ། ཚ་ལ་ཁ་ཆེ་མངའ་རིས་ཕྱོགས་ནས་འབྱུང་། མཚོ་ལས་བྱུང་བ་ས་འོག་འཁྱག་ལྟར་ཆགས། རོ་ནི་ལན་ཚྭ་མངར་འཇམ་བོད་དྲི་བྲོ། མེར་བསྲེགས་འགྱུར་ཞིང་ལྦུ་བ་ཆེར་འཕེལ་འགྱུར། དཀར་དྭངས་སྔོ་མཁྲེགས་འོད་ལྡན་ཤེལ་འདྲ་བཟང་། བྱི་བྲུན་མ་དང་དཀར་སྙོམས་ནུས་ཡར་ངན། དར་ཚུལ་ཞེས་བྱ་མིང་གི་རྣམ་གྲངས་ཡིན་ཞེས་པ་སྟེ། ཚ་ལ་ནི་ཁ་ཆེ་ཞེས་ཀ་སི་མིར་དང་མངའ་རིས་སོགས་བྱང་ཐང་ཆེན་པོའི་ཕྱོགས་ནས་འབྱུང་ཞིང་། མཚོ་ལས་བྱུང་བ་ས་འོག་ཏུ་འཁྱག་པ་ལྟར་ཆགས་པ། རོ་ནི་མངར་ལ་ལན་ཚྭ་འཇམ་ཞིང་། རོ་ནི་མངར་ལ་ལན་ཚྭ་འཇམ་ཞིང་བུལ་ཏོག་གི་དྲི་ཅུང་ཟད་བྲོ་བ། མེར་བསྲེགས་ན་འགྱུར་ཞིང་ལྦུ་དཀར་འདྲ་བ་ཡང་ལ་སོགས་པ་དགྲ་བོའི་ཡུལ་ལྟར་ཆེར་འཕེལ་བའོ། ད་ཚ་ལ་ཡིན་མིན་དེ་གཙོ་ཆེ་བ་མེ་ལ་ཟ་ན་ཧ་གོ་གི་འདུག་དེ་བྲོ་བ་མངར་རེད། མངར་མོ་འདྲ་ཅིག་རེད། རྦད་དེ་བུ་རམ་ནང་བཞིན་མངར་མོ་མ་རེད་དེ། དེ་ནི་ཚ་རིགས་གཞན་ལ་མ་འདྲ་བ་ཁོ་རང་མངར་མོ་འདྲ་ཅིག་ལྷག་པར་དུ་ཁོ་རང་ཕར་སྐྱེ་སྟེང་ནས་དེ་ནི་མེད་པར་གྱུར་ཚར་དུས་མངར་ཏིང་ཏིང་ཆགས་འདུག་མིན་འདྲ། དེ་ནི་སྤུ་གུ་ཐམས་ཅད་ཀྱིས་དེ་སྔོན་མ་མངར་ཆ་འདྲ་དཀོན་པོ་ཡོད་དུས་ཚ་ལ་ཟ་རྒྱུ་རྙེད་ན་ཟ་འདྲ་ཤོག་རེད། མངར་ཆ་འདྲ་ཏིག་ཙམ་ཡོད་དེ། ཨ་ནི་ཟ་ཆེ་ན་གྲོད་ཁོག་བཤལ་ཡོང་རེད་བ་ཚ་ལ། གང་ལྟར་དྭངས་ཤིང་སྔོ་མཁྲེགས་འོད་དང་ལྡན་པ་ཤེལ་རྡོ་འདྲ་བ་བཟང་། སྐྱ་ཉོབ་བྱི་བྲུན་མ་དང་དཀར་ཉོབ་ཡུན་རིང་རླུང་དང་འཕྲད་པ་ནུས་པ་ཡལ་བའི་ངན། དར་ཚུལ་དང་ཟངས་རྩི་སོགས་ནི་ཚ་ལའི་མིང་གི་རྣམ་གྲངས་ཡིན་ནོ་ཞེས་པའོ། ད་ད་ལྟ་དེ་དེ་མ་རིན་པོ་ཆེ་གི་སྔོན་མ་ད་ཚ་ལ་གི་ཁྱད་ཆོས་དེ་འདྲ་གསུངས་པ་རེད། ད་དེང་སང་ང་ཚོ་ཚ་ལ་ཡིན་ན་འདྲ། ཡ་བ་ཆ་ར་ཡིན་ན་འདྲ། དེ་ནས་མཛེ་ཚ་ཡིན་ན་འདྲ། འོ་དེ་ནང་བཞིན་གྱི་ཟེ་ཚ་ཡིན་ན་འདྲ། ཚ་རིགས་དེ་ཚོ་རྦད་དེ་དཀར་ཞིབ་བྱེ་མ་ཀ་ར་འདྲ་བ་དེ་འདྲ་བཟོས་ནས་ད་ཉོ་རྒྱུ་ཡོད་པ་འདུག་ག་འོ་དེ་བྱས་ཡོང་དུས་འདི་ཚོ་དེའི་ནང་ལ་འདུས་ཡོད་མ་རེད། ང་ཚོ་དེང་སང་གསར་པ་རེད། དེ་ཚོ་རྒྱུ་ག་འདྲ་རེད་འདུག་ཟེར་ན་རྒྱུ་ཁོ་རང་རང་རེད་འདུག་ཡིན་ན་ཡང་དེ་ནི་ལས་སྣོན་བྱས་ནས་ད་ཅི་འདྲའི་བྱས་འགྲོ་དགོས་ན། དེ་ནི་ས་རྡོ་གི་གསེག་མ་མེད་པ། འོ་དེ་ནི་ཡལ་འགྲོ་ཡ་དེ་འདྲ་མེད་པ། ག་འདྲའི་འདྲ་ཅིག་བྱས་ན་དེ་ནི་ཡག་པོ་འདུག་ག་ཨ་ནི་ཨ་སོ། དེང་སང་ཁ་ཅིག་གིས་རྒྱ་ཡི་ཚ་ལ་རྒྱ་ཡི་ཡ་བ་ཆ་ར་ཟེར། དེ་ཚོ་འགྲིག་གི་མ་རེད་གསུང་གི་འདུག་སྟེ། ང་རང་གིས་ལྟ་འདུག་དུས་ཡང་དེ་གབ་ཆུ་ལོག་པ་ན་དེ་ཚོ་སྤུས་ཀ་ཡག་འདུག་བསམ་སོང་། བསྲེག་རྫས་བྱེད་དུས་ནི་ཁོ་རང་གི་དགོས་ཞེས་པའི་གི་ནུས་པ་དེ་ཚོ་ཐོན་གྱི་འདུག་མེ་ལ་བསྲེགས་པ་དང་ཆུ་ལ་སྦྱངས་པ་དེ་ཚོ་གི་དེ་ནི་ཚོད་ལྟ་བྱེད་དུས་ནི་གཅིག་པ་རེད་འདུག་རོ་ནི་གཅིག་པ་རེད་འདུག་དེ་བྱེད་དུས་རྗེས་མ་ཁྱེད་རྣམ་པ་ག་འདྲའི་དགོས་ས་དང་གཟིགས་དང་། དེ་ནི་ད་ལྟ་འདི་ཚོ་ཡག་པོ་འདུག་བསམ་བསམ་རེད། ཚ་ལ་དེ་འདྲའི་རེད་བ། ང་ཚོ་ཚ་ཟེར་དང་པོ་གྲུ་བཞི་འདྲ་ཡོད་པ་ཅིག་ད་ལྷག་པར་དུ་ཚ་དམར་ཟེར་མི་དེ། ས་འདྲེས་དེ་ས་གི་ཚ་དེ་འདྲ་རེད། ཁ་དོག་དམར་པོ་ལ་བསྒྱུར་དུས་ཚ་དམར་ཟེར་མི་དེ་ཚང་མ་དེ་ནི་ཚ་རྐྱེན་གྱི་ས་དེ་དམར་པོ་ཆགས་འདུག་དུས་ཚ་དམར་རེད་མ་གཏོགས་ཚ་ལ་ཁོ་རང་ཁ་དོག་དཀར་པོ་མི་ཚོ་མེད། དེ་ནི་ཡིན་ན་ཡང་དེང་སང་ང་